ལྗོན་ཤིང་དུས་ཆེན་ཉིན་མོར། མི་སྟོང་ཕྲག་མང་པོས་ལྗོན་ཤིང་གི་ཡན་ལག་ལག་ཏུ་འཁྱེར་ནས་དུས་ཆེན་ལ་སྲུང་བརྩི་ཞུས་ཡོད་ཀྱང་། འདི་ལོ་ནི་ཏོག་དབྱིབས་ནད་དུག་ལ་བརྟེན་ནས་གནས་སྟངས་ཁག་ཡོངས་སུ་མི་འདྲ་བ་ཞིག་ཏུ་གྱུར་ཡོད་འདུག་དེ་ཡང་ཆོས་དཔོན་ཌེ་བིད་ནིའུ་ཧའུ་སི་ཡིས། This year འདི་ལོའི་དུས་ཆེན་གྱི་མཛད་སྒོ་ཁག་ཕྱིར་འཐེན་བྱེད་དགོས་པ་བྱུང་བ་དེ་ནི་སེམས་སྐྱོ་དགོས་པ་ཞིག་བྱུང་ཡོད་ཀྱང་། དུས་སང་ང་ཚོས་དུས་ཆེན་ལ་སྲུང་བརྩིའི་བྱེད་སྒོ་ཁག་ནི་ལྡབ་གཉིས་ཙམ་གྱིས་གྲ་རྒྱས་པ་བྱ་རྒྱུའི་གྲ་སྒྲིག་བྱ་རྒྱུ་ཡིན། འདི་ལོ་པཱམ་ལྗོན་ཤིང་དུས་ཆེན་ཉིན་གྱི་མཛད་སྒོ་བྱེད་པའི་ཚབ་ཏུ། ལྗོན་ཤིང་གི་ལོ་མ་ཁག་ཇེ་རུ་སི་ལེམ་གྲོང་ཁྱེར་རྙིང་པའི་ཁྱིམ་ཚང་རེ་རེར་བསྐྱལ་བའི་ཐོག་ནས་ཞུ་དགོས་པ་བྱུང་ཡོད་པ་དང་། དེ་བཞིན་ཨི་སི་ཊར་སྨོན་ལམ་གསུང་འདོན་བྱེད་སྒོ་ཁག་ཀྱང་མཆོད་ཁང་སྒོ་བརྒྱབ་ནས་བྱེད་དགོས་པ་ཞིག་ཏུ་གྱུར་ཡོད་འདུག་དེ་ཡང་ཡེ་ཤུའི་ཆོས་དཔོན་ཝེ་ཏི་ཨབ་དུལ་ནཱ་སིན་གྱིས། We have there three different communities. ང་ཚོ་འདིར་རོ་མན་ཁ་ཐོ་ལིག་དང་གྷི་རིག་ཨོར་ཐོ་ཌོག་སི། དེ་བཞིན་ཨ་མེན་ནི་ཡ་བཅས་ཆོས་བརྒྱུད་གསུམ་གྱི་ཆོས་ཚོགས་ཡོད་པར་བརྟེན་ནས། ཆོས་བརྒྱུད་སུ་ཞིག་གིས་དུས་ཆེན་ཕྱིར་འཐེན་བྱེད་ཐུབ་ཡ་མེད་པ་ཞིག་རེད། དེར་བརྟེན་ཚབས་ཆེའི་འགོས་ནད་འདི་མི་འགོས་པའི་འཕྲོད་བསྟེན་གྱི་བྱེད་སྒོ་ཁག་ལག་བསྟར་བྱས་པའི་ཐོག་ནས། སྨོན་ལམ་གསུང་འདོན་བྱ་རྒྱུ་ཡིན་པ་དང་། རིང་མིན་རེས་གཟའ་པ་སངས་ཉིན་བྱ་རྒྱུའི་སྨོན་ལམ་གསུང་འདོན་དེ་བཞིན། སྤྱི་ཚོགས་དྲ་ལམ་དང་། དེ་བཞིན་བརྙན་འཕྲིན་ལས་ཁང་ཁག་ཅིག་གིས་ཐད་ཀར་རྒྱང་སྲིང་བྱ་རྒྱུ་རེད། ཡང་ཆོས་དཔོན་ནིའུ་ཧོ་ཡིས་དེང་སྐབས་ཀྱི་གནས་སྟངས་དེ་བཞིན་གནས་སྟངས་དགེ་མཚན་ལྡན་པ་ཞིག་ཏུ་བསྐྲུན་ཐབས་གནང་བཞིན་ཡོད་འདུག The silence that has fallen over Jerusalem in འདས་པའི་བདུན་ཕྲག་དང་ཉིན་ཤས་ཀྱི་རིང་ཇེ་རུ་སི་ལེམ་ནི་ཁུ་སིམ་དུ་གྱུར་ཡོད་པ་དང་། ཁུ་སིམ་དེ་བཞིན་དུས་ཆེན་གྱི་རིང་མུ་མཐུད་ནས་ཡོང་རྒྱུ་རེད། ཡིན་ན་ཡང་། གནས་སྟངས་འདིར་བཟང་ཕྱོགས་ཀྱི་ཕྱོགས་ཤིག་ཀྱང་ཡོད་རེད། གང་ཡིན་ཞེ་ན། གནས་སྟངས་འདིས་ང་ཚོར་ཞལ་འདོན་དང་སྒོམ་སྒྲུབ། མཚམས་ལ་གཟབ་ནན་གྱི་ཐོག་ནས་སྡོད་པའི་གོ་སྐབས་ཤིག་ཀྱང་སྤྲོད་ཀྱི་ཡོད་རེད། ཁོང་གིས་ད་དུང་རིམས་ནད་དེ་ནས་རྣམ་པར་རྒྱལ་བར་བྱེད་པའི་ཐབས་ལམ་གཅིག་རང་དེ་ནི། ང་ཚོ་འགྲོ་བ་མི་ཞིག་ཡིན་པའི་ཐོག་ནས་ཚང་མས་ཕྱར་བ་གྲུ་འདེགས་བྱེད་དགོས་རྒྱུ་དེ་རེད་ཅེས་གསུངས་ཡོད་འདུག།